གསུམ་པ། ཟླ་བ་གཅིག་རྗེས་ལ། སྤྱི་སྤྱོད་རླངས་འཁོར་ནང་ལ་རྒྱ་གར་ལ་ཡོང་པ་ཡིན། རྒྱ་གར་ལ་སླེབས་དུས། ཐེངས་དང་པོ་དྷ་རམ་ས་ལ་ལ་བསྡད་པ་ཡིན། དེ་དུས་ང་ལ་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་མཇལ་སོང་། ངའི་ཅོ་ཅོ་དང་གཅུང་མོ། ད་དུང་བོད་པ་མང་པོ་མཉམ་དུ་རྒྱལ་བ་རིན་པོ་ཆེ་མཇལ་བ་ཡིན། ང་སེམས་པ་དཔེ་སྐྱིད་པོ་བྱུང་། ང་ཚོ་མང་ཆེ་བ་ངུ་ཤོར་སོང་། དེ་དུས་ང་ཚོ་སྣེ་ལེན་ཁང་ལ་བསྡད་པ་ཡིན། སྣེ་ལེན་ཁང་ལ་བོད་ནས་སླེབས་པའི་མི་མང་པོ། སྣེ་ལེན་ཁང་ལ་བོད་ནས་སླེབས་པའི་མི་དཔེ་མང་པོ་ཡོད་རེད། མི་དེ་ཚོ་ཁམས་པ་དང་ཨ་མདོ་བ། དབུས་གཙང་། ག་ས་ག་ནས་རེད། ཁོང་ཚོའི་སྐད་ཡང་ཁམས་སྐད་དང་ཨམ་སྐད། དབུས་གཙང་སྐད་འདྲ་མི་འདྲ་རྒྱག་གི་འདུག་ང་མི་མང་པོ་མཉམ་དུ་འཆམ་པོ་ཆགས་སོང་། མཚམས་མཚམས་ལ་ང་ཚོ་མཉམ་དུ་གླིང་སྐོར་ལ་ཕྱིན་པ་དང་གཙུག་ལག་ཁང་ལ་སྐོར་ར་བརྒྱབ་པ་ཡིན། ད་དུང་མཉམ་དུ་འཆམ་འཆམ་ལ་ཕྱིན་པ་ཡིན། བྱས་ཙང་དཔེ་སྐྱིད་པོ་བྱུང་། ཡིན་ན་ཡང་ཟླ་བ་གཅིག་རྗེས་ལ་ང་ཚོ་ཚང་མ་སློབ་གྲྭ་ས་ཆ་མ་འདྲ་བ་ལ་ཐོན་སོང་། ལགས་སོ། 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 དེ་ནས་ཁོང་ཚོ་བལ་ཡུལ་ལ་ཉི་མ་ག་ཚོད་བསྡད་རེད། How many days did she stay in Nepal? Is that in this section? ཟླ་བ་གཅིག Okay. ཁོང་བལ་ཡུལ་ལ་ཟླ་བ་གཅིག་བསྡད་པ་ཡིན། བསྡད་པ་རེད། ཨ་ནི་བལ་ཡུལ་ནས་རྒྱ་གར་ལ་གང་འདྲ་འགྲོ་བ་རེད། From Nepal to India. How did they get there? Oh, okay. སྤྱི་སྤྱོད་རླངས་འཁོར་ནས་ནེ་པཱལ། ནེ་པཱལ། བལ་ཡུལ་ནས་རྒྱ་གར་བར་དུ་ཕྱིན་པ་ཡིན། ཕྱིན་པ་རེད། ཨ་ནི་རྒྱ་གར་གྱི་ས་ཆ་ག་བ་ལ་བསྡད་པ་རེད། རྒྱ་གར་གྱི་ས་ཆ། ས་ཆ་ག་བ་ལ་བསྡད་པ་རེད། Oh, at what place in India did she stay? ཁོང་དྷ་རམ་ས་ལ་ལ་བསྡད་པ་རེད། ཁོང་ཚོ་ག་རེ་བྱས་ནས་དྷ་རམ་ས་ལ་ལ་འགྲོ་བ་རེད། So how did she go to Dharamsala? ཁོང་ཚོ་ག་རེ་བྱས་ནས། ཁོང་ཚོ་ག་རེ་བྱས་ནས་དྷ་རམ་ས་ལ་ལ་འགྲོ་བ་རེད། So why did she go to Dharamsala? ཁོང་ཚོ། Oh, they. Why did they go to Dharamsala? ངའི་བསམ་པ་ལ་ཁོང་ཚོ་དྷ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡ་ཕྱིན་པ་རེད། མཇལ་ཡ་ཕྱིན་པ་རེད། མཇལ་ཁ་ཕྱིན་པ་རེད། མཇལ་ཁ་ཕྱིན་པ་རེད། ཁ། I don't know མཇལ་ཁ། མཇལ་ཡ། The difference between ཡ and ཁ, maybe we might have talked about this two times before. ཡ, to go or to come. ར། མཇལ་ཁ་འགྲོ་བ་ཡིན། མོ་ཊ་བཏང་ཁ་འགྲོ་བ་ཡིན། ཁ་ལག་ཟ་ཁ་སླེབས་པ་ཡིན། ར། མཇལ་ཡ is to make a plan. ང་རིན་པོ་ཆེ་མཇལ་ཡ་འཆར་གཞི་ཡོད། ང་རིན་པོ་ཆེ་མཇལ་འདོད་ཡོད། Want to meet. Need to see. ང་རིན་པོ་ཆེ་མཇལ་དགོས་ཡོད། I have time to see. ང་རིན་པོ་ཆེ་མཇལ་ཡ་དུས་ཚོད་ཡོད། ར། ད་ག་རེད། ཡང་བསྐྱར་ཅིག་ཁོ་ག་རེ་བྱས་ནས་རྡ་རམ་ས་ལ་ལ་འགྲོ་བ་རེད། So མོ། ངའི་བསམ་པ་ལ་མོ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁར་ཕྱིན་པ་རེད། མཇལ་ཁར་ཕྱིན་པ་རེད། ལགས་སོ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་སུ་ཨ་ནི་མི་མང་པོ་ཡོད་རེད། མི་ཉུང་ཉུང་ཡོད་རེད། མི་མང་པོ་ཡོད་རེད། རེད་བ། ལགས་སོ། ཨ་ནི་ཁོང་ཚོ་རྡ་རམ་ས་ལ་ལ་ག་བ་ལ་བསྡད་པ་རེད། Where did they stay in Dharamsala? Oh, Dharamsala ལ་ལེ་ལེན་ཁང་ལ་བསྡད་པ་རེད། སྣེ་ལེན་ཁང་ལ་བསྡད་པ་རེད། སྣེ་ལེན་ཁང་། ལགས་སོ། ཨ་ནི་སྣེ་ལེན་ཁང་ལ་བོད་པ་མང་པོ་ཡོད་རེད་པས། སྣེ་ལེན་ཁང་ལ་བོད་པ་མང་པོ་ཡོད་རེད། ཨ་ནི་ཁོང་ཚོ་བོད་ཀྱི་ས་ཆ་ག་བ་ནས་ཡོང་བ་རེད། ཡང་བསྐྱར་ཅིག་གསུང་རོགས་གནང་། ཁོང་ཚོ་བོད་ཀྱི་ས་ཆ་ག་བ་ནས་ཡོང་བ་རེད། So, places in Tibet, from where? So, from where were they from? བོད་པ་ག་ས་ག་ནས་རེད། ཨ་མདོ། ཁམས། དབུས་གཙང་ལ་སོགས་པ་རེད། ལ་སོགས་པ་ནས་རེད། ཨོ་ཡ། ཨ་ནི་ཁོང་ཚོ་སྣེ་ལེན་ཁང་ལ་ཉི་མ་ག་ཚོད་བསྡད་པ་རེད། So how many days did they stay at the reception center? Ooh. ཤེས་ཀྱི་མེད། ཡིན་ན་ཡང་ཟླ་བ་གཅིག་རྗེས་ལ། ཁོང་ཚོ་སྣེ་ལེན་ཁང་ལ་ཟླ་བ་གཅིག་བསྡད་པ་རེད། ཨ་ནི་ཟླ་བ་གཅིག་གི་རྗེས་ལ་ཁོང་ཚོ་ག་བ་ལ་འགྲོ་བ་རེད། ཡང་བསྐྱར་ཅིག་གསུང་རོགས་གནང་། ཟླ་བ་གཅིག་རྗེས་ལ་ཁོང་ཚོ་ག་བ་ལ་འགྲོ་བ་རེད། So after one month, where did they go? ཟླ་བ་གཅིག་རྗེས་ལ། ཟླ་བ་གཅིག་རྗེས་ལ་ཁོང་ཚོ་སློབ་གྲྭ་ས་ཆ་མ་འདྲ་བ་ལ་བཏང་པ་རེད། བཏང་པ་རེད། To send. འགྲོ་བ་རེད། Is to go. ཁོང་ཚོ་ཟླ་བ་གཅིག་རྗེས་ལ་ག་བ་ལ་འགྲོ་བ་རེད། ཟླ་བ་གཅིག་རྗེས་ལ་ཁོང་ཚོ་སློབ་གྲྭ་ས་ཆ་མ་འདྲ་བ་ལ་ཕྱིན་པ་རེད། ཨོ། དཔེ་ཡག་པོ་རེད། རེད་རེད། ཕྱིན་པ་རེད། ཕྱིན་པ་རེད།